མ་རིག་པ་ཕྱིན་ཅི་ལོག་གི་བློ་ཡིན་དང་མིན་ཟེར་དེ་ཡ་དེ། ཤེས་བྱ་དངོས་པོའི་གནས་ཚོད་ལ་ཆོས་རྣམས་རང་བཞིན་གྱིས་གྲུབ་པ་རེད་འདུག་རེད་མི་འདུག་ག། རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་འཁྲུལ་པའི་བློ་རེད་འདུག་ག། ཕྱིན་ཅི་ལོག་གི་བློ་རེད་འདུག་ག། ཕྱིན་ཅི་མ་ལོག་གི་བློ་རེད་འདུག་ག། དེ་ཡུལ་གྱི་གནས་ལུགས་ག་འདྲ་ཡིན་པ་དེ་གཏན་ལ་ཕབ་པའི་ཐོག་ནས་ཨེ་ནི་ཡུལ་གྱི་གནས་ལུགས་དེ་རྒྱབ་འགལ་དུ་འཛིན་པའི་བློ་ཞིག་འདུག་ན་དེ་ཕྱིན་ཅི་ལོག་གི་བློ་ཡིན་པ་རེད། ཡུལ་གྱི་གནས་ལུགས་ཇི་ལྟར་ཡིན་པ་ནང་བཞིན་ཤེས་བསྡད་མཁན་དེ་ཕྱིན་ཅི་མ་ལོག་པའི་བློ་ཡིན་པ་རེད། དཔེར་ན་ཕྱིན་ཅི་ལོག་གི་བློ་ཞིག་ཟེར་ཙ་ནས་མི་གཙང་བ་ལ་གཙང་བར་ཞེན་པ། མི་རྟག་པ་ལ་རྟག་པར་ཞེན་པ། སྡུག་བསྔལ་བ་ལ་བདེ་བར་ཞེན་པ། བདག་མེད་པ་ལ་བདག་ཏུ་ཞེན་པ་ཟེར་ནས་ཕྱིན་ཅི་ལོག་གི་བློ་ཞེས་བཤད་ཀྱི་འདུག་ག། ད་རྟགས་དང་འདི་ངས་གཞུག་གུ་དེ་ཐོན་རྒྱུ་རེད། ད་འདི་གི་སངས་རྒྱས་པའི་སའེ་ཡེན་སི་བྱས། སངས་རྒྱས་པའི་ལྟ་གྲུབ་བྱས། ད་འདི་བཤད་ཚར་དུས་ད་སངས་རྒྱས་པའི་ཆོས་ག་རེ་སླེབས་ཀྱི་ཡོད་རེད། ད་ཆོས་ཟེར་ཡག་གི་གོ་བ་དེ་ད་ག་ཟེར་རེད། བོད་སྐད་པ་ག་ཟེར་ཞུ་གི་དེ་སྒྲ་ཟོར་ཡང་བའི་དབང་དུ་མ་བྱས་པ་བྱས། སྒྲ་དོག་པའི་དབང་དུ་བྱས་པ་ཡིན་ན། ཆོས་ཟེར་ཡག་དེ་དྷརྨ་ཟེར་ཡག་དེ་བྱས། དྷརྨ་ཟེར་ཡག་དེ་འཛིན་པའམ་སྐྱོབ་པ་ལ་འཇུག། ད་ཡང་འཛིན་པ་ཟེར་ཡག་དེ་རང་གི་ངོ་བོ་འཛིན་པའམ་རང་གི་མཚན་ཉིད་འཛིན་པའི་ཆ་ནས་བཤད་པ་ཡིན་ན་ཆོས་ཐམས་ཅད་ཟེར་ཡག་དེ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཆོས་དང་འཇིག་རྟེན་ཟེར་ནས་ཆོས་དང་ཆོས་མིན་ཟེར་ནས་དབྱེ་བ་ཕྱེ་ཡོང་གི་ཆོས་དེ་འཇིགས་པའམ་སྡུག་བསྔལ་ལས་སྐྱོབ་པར་བྱེད་པ། སྡུག་བསྔལ་ལས་འཛིན་པར་བྱེད་པ་ལ་ཆོས་དྷརྨ་ཟེར་གྱི་ཡོད་རེད། ད་ལེགས་སྦྱར་སྐད་ནང་ལོགས་ལ་དྷརྨ་ཟེར་ཡག་དེ་འཛིན་པའམ་སྐྱོབ་པ་ལ་ཟེར་གྱི་ཡོད་རེད། དེ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཙང་ནས་གོ་རྒྱུ་དཔེ་ཆེན་པོ་རེད། ཆོས་ཟེར་ཡག་དེ་སྤྱོད་པའི་དོན། བཅོས་བསྒྱུར་བཏང་པའི་དོན། བཅོས་ཤིང་འཆོས་པ། འཆོས་ཤིང་བཅོས་པ། འཆོས་ཤིང་། ཤ་གི་གུ་ཤི་ང་ཤིང་། ད་ཁོ་གཉིས་ཚིག་དོན་དག་གཅིག་པ་རེད་པ། འཆོས་ཤིང་འདས་མ་འོངས་མ་གཏོགས། འཆོས་ཤིང་བཅོས་པ། ཆོས་ཟེར་ཡག་དེ་སྤྱོད་པའི་དོན། ཟེར་ད་དེ་དཔེ་གོ་རྒྱུ་ཡག་པོ་རེད་ཤག། དྷརྨ་ཟེར་ཡག་དེ་འཛིན་པའི་དོན་དག་བྱས། ག་འདྲ་འཛིན་དགོས་ཟེར་ལབ་པ་ཡིན་ན། རྙོག་དྲ་བཟོ་མཁན་གྱི་རྒྱུ། སེམས་མ་དུལ་བ་དེ་བཅོས་ཤིང་འཆོས་པ། འགྱུར་བ་བཏང་བ། བསྒྱུར་བཅོས་བཏང་བ། ད་དེ་ཆོས་རེད། ཤེས་སོང་ང་། དྷརྨ་ཟེར་ཡག་དེ་གི་འཇིགས་པ་ལས་སྐྱོབ་པ་རེད། སྡུག་བསྔལ་ལས་སྐྱོབ་པ་རེད། སྡུག་བསྔལ་ལས་ག་འདྲ་སྐྱོབ་དགོས་རེད་ལབ་ན། སྐྱབས་སུ་མཆི་ཟེར་ལབ་ནས་ཨེ་ནི་སྡུག་བསྔལ་ལས་སྐྱོབ་པ་མ་རེད་པ་ད། སྡུག་བསྔལ་ལས་སྐྱོབ་ཡག་དེ་སྡུག་བསྔལ་དེ་ད་གི་ཡི་གེ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་གསུངས་ནས་སྡུག་བསྔལ་ཟེར་ཡག་དེ་རྒྱུ་ལ་བརྟེན་ནས་བྱུང་བ་རེད། རྒྱུ་ཀུན་འབྱུང་གི་སྡུག་བསྔལ་སྐྱེས་པ་རེད་གསུངས་ཡིན་དུས་ཙང་ནས་སྡུག་བསྔལ་མེད་པ་བཟོ་ཡག་དེ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བཀག་པའི་སྒོ་ནས་སྡུག་བསྔལ་ལས་ཐར་བ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་དེ་ལས་ལོགས་སུ་ཐབས་ཤེས་མི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་དྷརྨ་ཟེར་ཡག་དེ་གི་སྡུག་བསྔལ་ལས་ག་འདྲ་སྐྱོབ་དགོས་ཟེར་ལབ་པ་ཡིན་ན། སྡུག་བསྔལ་གྱི་རྒྱུ་ལས་རྒྱུ་བཀག་ནས་རྒྱུ་ལས་ཐར་ནས་རྒྱུ་ལས་ཐར་བ་ཡིན་དུས་རྒྱུ་དེའི་དབང་གིས་བྱུང་བའི་འབྲས་བུ་སྡུག་བསྔལ་ལས་ཐར་གྱི་ཡོད་རེད་པ། བྱས་ཙང་ཀ་འབྲས་བུ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ལས་ཐར་སྟངས་ག་རེ་ཟེར་ལབ་ན། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་བསྡད་ཡག་དེ་གི། སྡུག་བསྔལ་ཟེར་ཡག་དེ་སྟོན་པ་བཅོམ་ལྡན་འདས་ཀྱིས་པའི་ཕྱག་གིས་འདུག་སེ་བྱིལ་བྱིལ་གནང་བྱས་སྡུག་བསྔལ་སེལ་ཡག་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྡིག་པ་དེ་བཅོམ་ལྡན་འདས་ཀྱིས་ཁྲུས་གསོལ་གནང་བྱས་དག་ཡག་ཡོད་མ་རེད། ཡང་གཞན་གྱི་སྡུག་བསྔལ་དེ་བཅོམ་ལྡན་འདས་ཀྱིས་སྙིང་རྗེ་ཆེན་པོའི་རྩ་བ་ཐུགས་རྗེ་ཆེན་པོའི་དབང་གིས་གཞན་གྱི་སྡུག་བསྔལ་དེ་ཚུར་བཞེས། བཅོམ་ལྡན་འདས་ཁོ་རང་གི་ཡོན་ཏན་ཕུན་སུམ་ཚོགས་པ་དེ་ང་ཚོ་མར་གསོལ་རས་གནང་ཡག་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་འོ་ན་སྟོན་པ་ཐུབ་པའི་དབང་པོས་ཨ་ནི་གཞན་གྱི་སྡུག་བསྔལ་སེལ་ཡག་ཨ་ནི་ཐབས་ག་འདྲ་གནང་གི་རེད་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཆོས་རྣམས་ཀྱི་ཡིན་ལུགས་ལ་རྨོངས་པའི་ཆ་ནས་སྡུག་བསྔལ་དེ་བྱུང་བ་ཡིན་དུས་ཙང་ནས་ཡིན་ལུགས་ཇི་མ་ཇི་བཞིན་བཅོམ་ལྡན་འདས་ཀྱིས་བསྟན་བྱས། ཡིན་ལུགས་ལ་རྨོངས་པའི་བློ་དེ་ཤེས་པའི་ཡོན་ཏན་གྱི་ཐོག་ནས་སེལ་བྱས་ཨེ་ནི་སྡུག་བསྔལ་གྱི་རྒྱུ་སེལ་གྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་ཟེར་ཡ་དེ་གི་སྡུག་བསྔལ་གྱི་རྒྱུ་མི་ཤེས་པའམ། རྨོངས་པའམ། ཆགས་སྡང་དེ་ཚོའི་གྲས་དེ་ང་རང་ཚོ་བློ་ལ་ཡོད་བསྡད་པ་དེ་ཕར་བསྒྱུར་བཅོས་བཏང་ནས་བློ་ལ་ཡོད་བསྡད་པ་དེ་ཤུགས་ཆུང་རུ་བཏང་། རིམ་པས་རིམ་པས་ཀྱིས་མེད་པ་བཟོས་བྱས་དེ་འདྲ་ཞིག་གི་ཐོག་ནས་ཨེ་ནི་སྡུག་བསྔལ་ལས་སྐྱོབ་དགོས་ཀྱི་རེད། དེ་འདྲ་ཡིན་དུས་བོད་སྐད་ནང་གི་ཆོས་ཟེར་ཡ་དེ་གོ་རྒྱུ་དེ་རེད་ཤག། ཆོས་ཤིང་སྤྱོད་པ། བཅོས་བསྒྱུར་བཏང་བ། སེམས་བཅོས་བསྒྱུར་བཏང་བ། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་ག་ས། བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཡོང་དུས་ཙང་ནས་བདེན་བཞིའི་ངོ་བོ་ལ་འདས་པ་ཟེར་ཡ་དེ་གསུངས་ཚར་རེད། བྱས་ཙང་བདེན་བཞིའི་བྱ་བ་ལ་འདས་པ་ཟེར་ཡ་དེ། བྱ་བ་ལ་འདས་པ་ཟེར་ཡ་དེ་གིས་ད་བླང་དོར་གསུང་གི་ཡོད་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ད་དེ་གི་བླང་དོར་གྱི་གནས་ག་འདྲ་སྟོན་པ་རེད་ལབ་ན། ད་སྡུག་བསྔལ་ཟེར་ཡ་དེ་ཤེས་དགོས་ཀྱི་རེད། སྡུག་བསྔལ་ཤེས་དགོས་ཀྱི་རེད་གསུང་ཡ་དེ། འདུ་བྱེད་ཀྱི་སྡུག་བསྔལ་ལ་གཙོ་བོ་གསུང་གི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ལས། ད་དེ་ཡང་ད་ཡང་བོད་ཀྱི་བླ་མ་མཁས་པ་ཅིག་གིས་གསུངས་བཞག་པ་ཅིག་དེ་ཚིག་དེ་གསལ་པོ་ཞིག་འདུག་ད་མ་གཞི་རྣམ་འགྲེལ་ནང་ཚིག་སྦྱོར་ག་ས་ག་ས་དེ། འདུ་བྱེད་སྡུག་བསྔལ་ལ་དགོངས་ནས་ག་ས་ག། འདུ་བྱེད་སྡུག་བསྔལ་ལ་དགོངས་ནས། འོ་དེ། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་བསྒོམ་པར་གསུངས་པ་ཡིན་ཟེར་ཡག་གི་རྣམ་འགྲེལ་གྱི་ཚིག་སྦྱོར་རེད། དཔལ་ལྡན་ཆོས་གྲགས་ཀྱིས། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་བསམ་དགོས་རེད། སྡུག་བསྔལ་སྒོམ་དགོས་རེད་གསུང་ཡག་གི་སྡུག་བསྔལ་དེ། འདུ་བྱེད་ཀྱི་སྡུག་བསྔལ་རེད་ད། སྡུག་བསྔལ་ཤེས་པར་བྱ་གསུངས་བསྡད་ཡག་དེ། ད་འདི། གསལ་བཤད་འགྲེལ་བཤད་གསལ་རེ་ཅིག་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་ནང་ལོགས་ལ་ཡང་འདི་ཡོད་རེད། འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། འཁོར་བའི་ཉེས་དམིགས་བརྒྱ་ཕྲག་བྱས་ནས་ད་དུ་མ་ཡོད་བསྡད་པ་དེ་བསམ་སྟངས་ལ། འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། མང་ཡང་མང་ཡང་། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཕྱུགས་ལའང་ཡོད། སྡུག་བསྔལ་གྱི་སྡུག་བསྔལ། ཚོར་བ་སྡུག་བསྔལ། ང་ཚོ་ཚང་མ་ལོག་གིས་ད་ཤེས་བསྡད་ཡག་གི་ཚོར་བ་སྡུག་བསྔལ་དེ་སྡུག་བསྔལ་དུ་ཤེས་པའི་ཐོག་ནས་སྡུག་བསྔལ་དེ་ལས་ཐར་འདོད་དེ་དུད་འགྲོ་ལ་ཡོད་རེད། རེད་པ། དཔེར་ན་ཁྱི་རུ་ཅིག་ང་ཚོ་རྒྱགས་པ་འདུག་ཁྱི་ད་ཁོ་བྲོས་འགྲོ་འདུག་བ། ག་རེ་ཟེར་ན་རྒྱགས་པ་གཞུས་ན་ཁོ་ན་ཚ་བཏང་གི་རེད་པ། ཁོ་སྔ་མོ་ན་ཚ་ཅིག་བཟས་མྱོང་བ་ཡིན་ཙང་ཨེ་ནི་ཁོས་འོ་ད་མི་འདི་རྒྱགས་པ་འདུག་ཆར་ཡོང་གི་ད་རྒྱ་ད་སྡུག་བསྔལ་ཡོང་གི་བསམ་ན་ཁོ་བྲོས་འགྲོ་གི་རེད་པ་ད། རེད་པ་ཡ། ཁོ་གྲོད་ཁོག་ལྟོགས་ན་ཞེ་པོ་རྒྱུག་ཤར་གློད་བྱས་ལྟོ་ཆས་ཤིག་བཙལ་ག་འགྲོ་ཡ་དེ་ལྟོགས་པའི་སྡུག་བསྔལ་དེ་གིས་སྡུག་བསྔལ་དུ་ཤེས་པའི་ཐོག་ནས་སྡུག་བསྔལ་དེ་ལས་ཐར་འདོད་བློ་སྐྱེ་ཡོང་གི་ཡོད་རེད་པ། དེ་སོང་བ། ས་དེ་འདྲ་ཡིན་དུས་ས་ནས། ག་ས། ཅིག་མིན་ན་ད། ཉིས་མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཕྱུགས་ལའང་ཡོད། ཕྱུགས་དུད་འགྲོ་ཚོ་ལ་ཡོད་རེད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ད་ཚོར་བ་བདེ་བ། སྤྱིར་ཚོར་བ་བདེ་བ་ལ་སངས་རྒྱས་ཀྱི་ས་ལ་ཚོར་བ་བདེ་བ་ཡོང་གི་རེད། ཐར་པའི་ས་ལ་ཚོར་བ་བདེ་བ་ཡོང་གི་རེད། དགྲ་བཅོམ་པ་དག་སར་གནས་པའི་བྱང་ཆུབ་སེམས་དཔའ་ཚོ་ལ་ཚོར་བ་བདེ་བ་ཡོང་གི་རེད། འདི་འདྲའི་ཚོར་བ་དེ་ང་ཚོ་ངོ་ཐོག་རང་ད་བླང་བྱ་དེ་རེད། ངོ་ཐོག་སྒྲུབ་ཡ་དེ་རེད། དེ་མིན་གྱི་ཚོར་བ་བདེ་བ་མང་པོ་ཅིག་རྩ་བ་མཐར་ཐུག་དེ་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་པ་ཅིག་དཔེར་ན་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ཕུང་པོ་དེ་དང་འབྲེལ་བསྡད་མཁན་གྱི་ཚོར་བ་མང་པོ་ཅིག་ད་དེ་གང་ལྟར་ཉོན་མོངས་པའི་གཞན་དབང་ཅིག་ཆགས་འདུག་ག་དེ་འདྲ་ཡིན་དུས་ཙང་ནས་ཁོ་ཚོར་བ་བདེ་བའི་ནང་ལ་ཟག་བཅས་ཀྱི་ཉོན་མོངས་པ་ཟེར་དེ་ལ་ཟག་པ་ཟེར་གྱི་ཡོད་རེད། དེ་ཉོན་མོངས་པའི་གཞན་དབང་ཅན་དེ་ལ་ཟག་པ་དང་བཅས་པ་ཟེར་གྱི་ཡོད་རེད། དེ་འདྲའི་འདྲ་བའི་ཟག་པ་དང་བཅས་པའི་ཚོར་བ་བདེ་བ་ཅིག་ཡིན་ཕྱིན་ཆད་ལ་དེ་སྡུག་བསྔལ་བའི་རང་བཞིན་རེད། འགྱུར་བའི་སྡུག་བསྔལ་ཟེར་དེ་དེ་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་སྡུག་བསྔལ་རིམ་པ་གཉིས་པ་དེ། ང་ཚོ་མང་པོ་འཛམ་བུ་གླིང་འདི་སྒང་ལ་ཡ་བདེ་སྐྱིད་བརྩི་དེ་མང་པོ་ཅིག་ཟག་བཅས་ཀྱི་ཚོར་བ་བདེ་བ་རེད་འདུག་ག་དཔེ་རུ་ཆ་བཞག་ན་ངས་ནམ་རྒྱུན་ཕྱི་རྒྱལ་ཚོ་རྟག་པར་བཤད་བསྡད་ཀྱི་ཡོད། ཁོ་ཚོ་མོ་ཊ་གསར་པ་རུ་ཞིག་ཉོས། དཔེར་ན་སྔོན་ལ་མོ་ཊ་ཨེ་ཝར་ཊའི་སིང་བྱས་བྱས། མོ་ཊ་ཅིག་ཚོས་གཞི་ཡག་ག་དཔེ་བཟོ་ལྟ་ཡག་ག་དཔེ་ཞེ་པོ་ཞིག་འཇིམ་ཁ་18་ཡོད་རེད་ཟེར་ནས་དྲིལ་བསྒྲགས་ཞེ་པོ་བྱེད་དུས། ཨོ་ཁོ་དཔེ་དངུལ་རུ་ཏོག་ཙམ་ཡོད་ན་དཔེ་མོ་ཊ་ཉོ་སྙིང་འདོད་ནས་དཔེ་ཁ་ལེ་ཁོ་ལེ་བྱས་ཚ་གི་ཚི་གི་བཟོས་བྱས་རེད་པ་ཡ། ད་དེ་ལས་ཁོས་མོ་ཊ་དེ་ཉོས་ཚར་ཟེར་ནས་སྐྱིད་ཐག་རུ་ཞིག་ད་ཡིན་ན་དཔེ་འདོད་པའི་དོན་གཙོ་བོ་དེ་འགྲུབ་སོང་བསམ་པ་རུ་ཅིག་གཉིད་ལམ་ལ་ཡི་མོ་ཊ་བཏང་བྱས། ཕལ་ཆེར་བསྡད་ཀྱི་རེད་ད་ཤེས་སོང་ཨ། མོ་ཊ་དེ་སྒང་ལ་ཧ་ལམ་དུག་སྦྲང་ཅིག་སླེབས་པ་ཡིན་ནའི་མ་བཟོད་པ་བྱས་བྱས་ངའི་མོ་ཊའི་སྒང་ལ་དུག་སྦྲང་བབས་སོང་། དུག་སྦྲང་གིས་དེ་སྒང་ལ་སྐྱག་པ་བཏང་གི་རེད་བསམ་པ་རེད་དྲན་གྱི་རེད་ད། རེད་པ། དུག་སྦྲང་གིས་གཅིག་བཏང་ཡོང་ང་ཐིགས་པ་རེ་རྒྱབ་བཞག་འདུག་ག་ཁོ་གཅིག་རྒྱུ་འཁྱེར་གྱི་རེད་པ། ས་དེ་རིང་འདི་ཙ་ནས་པས། མོ་ཊ་བརྡབ་ཆག་བཞག་སྟབས་ཨ་ཅང་ཅང་དེ་པས་འདི་སྒང་ལ་འབུ་ཅིག་ཕྱིན་པ་ཡིན་ནའི་ཨ་ད་དེ་ངའི་མོ་ཊ་འདི་སྒང་ལ་བསམ་པ་རུ་ཅིག་གིས་ད་ག་ཅིག་གིས་པས་ཞེ་པོ་ཅིག་གིས་པས་བདེ་བའི་འབྱུང་གནས་པས་འདོད་བྱའི་དོན་པས་ཡིད་དུ་འོང་བ་མཐར་ཐུག་པ་པས་ཆ་མཐའ་དག་ནས་བརྒྱ་ཆ་100་ཡིད་དུ་འོང་བ་མཐོང་ནི་དེ་བརྒྱ་ཆ་100་ཡིད་དུ་འོང་བ་མཐོང་བའི་ཆ་ནས་དེ་ལ་ཞེན་ཅིང་ཆགས་པས་ཆགས་པ། གལ་ཏེ་མི་གཅིག་གིས་ཕར་ཚུར་གཅིག་ཕྱིན་བྱས་དཔེར་ན་ང་ཚོ་བོད་པ་རུ་གཅིག་གིས་ཡར་མར་ཕྱིན་བྱས་མོ་ཊ་དེ་སྒང་ལ་མི་གཅིག་གིས་ཧག་ཐུ་ཟེར་ལབ་ན་འོ་ཟེར་མི་དེ་ཁོང་ཁྲོ་ཟ་གི་རེད། ཁོ་སྤྲང་པོ་དེ་ངའི་མོ་ཊ་སྒང་ལ་ཁོ་ཐུ་ལུད་རྒྱབ་བྱས་ཁོ་ལུད་པ་གཡུག་བྱས་ཁོང་ཁྲོ་ནམ་སང་ཟ་གི་རེད་པ། ད་ཟ་གི་འདུག་ཨ། ག་རེ་ཟེར་ན་ཁོ་ཕ་གིའི་མོ་ཊ་དེ་ལ་ཧ་ཅང་གི་ཞེན་ཅིང་ཆགས་པའི་བློ་ཡོད་པ་ཡིན་དུས་ཙང་ནས་དེའི་མི་མཐུན་ཕྱོགས་ཅུང་ཟད་ཅིག་འཕྲད་པ་ཡིན་ནའི་ཞེ་སྡང་སྐྱེ་ཡོང་གི་འདུག་ཨ། བྱས་ཙང་ཀ་འདོད་ཆགས་དང་ཞེ་སྡང་གཉིས་པོ་དེ་འདུག་འགྲོ་བསྡད་ཀྱི་ཡོད་རེད། ག་ཚད་ཀྱི་ཞེན་ཆགས་ཆེ་ཡོད་པ་དེའི་ཚོད་ཀྱིས་ཞེ་སྡང་ཆེ་ཡོང་བསྡད་ཡ་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་བ་དེ། ད་དེ་ཉི་མ་གཅིག་ཕྱིན། བདུན་ཕྲག་གཅིག་ཕྱིན། ཟླ་བ་གཅིག་གཉིས་ཕྱིན་ན་ད་གིན་ཨ་གསར་དེ་མར་ཡལ་བྱས། ཨ་ནི་གང་འཚམས་སུ་ནས་ཡང་མོ་ཊ་གཞན་དག་ཞིག་མཐོང་པ་ཡིན་ན། ད་ངའི་མོ་ཊ་དེ་ད་སྡུག་ཅག་ཞེ་པོ་ཞིག་འདུག་ད་དེ་ལྗིད་ཁོག་བརྗེས་ཤིག་འདུག་ད་ དེ་ཨེ་ནི་པའི་བཏོན་དུས་ཙང་ནས་པའི་སྒེར་སྤོ་ཡག་དེ་ཁག་ཁག་ཞིག་འདུག་དེ་ཅང་མ་ཟིན། སྣུམ་དེ་འགྲོ་སོང་ཆེ་ཞིག་འདུག་སྐད་དེ་ཚ་ཞིག་འདུག་བསམ་དྲན་གྱི་རེད་པ་ཡ། ཡང་ཁོ་མོ་ཊ་དེ་སྐྱོན་རུབ་དེ་མཐོང་བྱས། ད་གིན་ཟླ་བ་ཁ་ཤས་གོང་ལ་མོ་ཊ་དེ་པའི་བརྒྱ་ཆ་100་ཐམ་པ་ཡིད་དུ་འོང་བ་མཐོང་དེ་ཡ་དེ་རྦད་དེ་འགྱུར་བ་ཕྱིན་བྱས། ད་མོ་ཊ་དེ་ང་གཅིག་སེམས་གཏད་བཞག་དགོས་མེད་འགྲོ། ད་ཡང་ན་ངས་འུ་ཐུག་ན་ངས་མོ་ཊ་དེ་གཡང་ལ་གཡུག་བཞག་དགོས་མེད་འགྲོ་བསམ་འདྲ་ཕལ་ཆེར་དྲན་གྱི་རེད་ད། མོ་ཊ་སྔར་ཡིད་དུ་འོང་བ་མཐོང་ནས་སྲེད་ཞེན་དྲག་པོ་སྐྱེ་སའི་ཡུལ་གཅིག་ཉིད། ཕྱིས་སུ་ཞེ་སྡང་སྐྱེ་ས། མི་དགའ་བ་སྐྱེ་ས། སུན་སྣང་སྐྱེ་ས་ཆགས་ཀྱི་འདུག་བ། ཤེས་སོང་ང་། ཨོ། ད་དེ་ལ་ཡང་འགྱུར་བའི་སྡུག་བསྔལ་ཟེར་གྱི་ཡོད་རེད། འགྱུར་བའི་སྡུག་བསྔལ། ད་འདི་བ་འདི་ཕྱི་རྒྱལ་མི་དུ་ཁ་ཤས་ཡོང་འདུག་བ། སྔོན་ལ་མིང་རུས་ཅིག་མེད་པའི་དཀའ་ལས་ཀྱི་པའི་མིང་ཡོང་ཡག་དོན་དག་ལ་དཀའ་ལས་རུ་ཤི་འུ་ཤི་རྒྱབ། གཞུག་གུ་མིང་རུ་ག་རུ་ཆགས་བྱས་ཨ་ནི་པར་རྒྱག་མཁན་རུ་ཅིག་ག་པར་ཕྱིན་པ་ཡིན་ནའི་ཚ་ཤག་ཚ་ཤག་ཟེར་པར་རྒྱག་མཁན་རུ་ག་རུ་ཕྱིན་ན་སུན་པ་ད་ཟེར་ཡང་སུན་འགྲོ་འདུག་བ། ང་ལས་དེ་འདྲ་དྲན་གྱི་ཤ་ཡོང་གི། ད་སུན་གི་མི་འདུག་གས་ཟེར་འདྲ་དྲན་ཡོང་གི། ང་ཚོ་བ་ཁ་སྐད་མེད། མི་གར་བྱས་ནས་བྱས་ཁོ་ར་གཡུག་བཞག་ང་རའི་རང་ནས་བསམ་པ་འདྲ་བྱས་བཞག་ན་ཁོ་ན་གཡས་ནས་པར་བརྒྱབ་ནས་གཡུག་བཞག་གཡོན་ནས་པར་བརྒྱབ་ནས་གཡུག་བཞག་ན་ཚོ་བ་སྐད་མི་འདུག་བ། ད་དེ་གལ་ཆེ་ཁོ་དོ་སྣང་ཞིབ་བྱས་བསྡད་ན་སུན་ཡག་དེ་ཕལ་ཆེར་རེད། ས་དེ་འདྲ་ཡིན་དུས་དཔེར་ན། གཏམ་རུ་གཏམ་སྙན་གྲགས་རེད། མི་དུས་ཙ་ནས་གཏམ་སྙན་གྲགས་ཡོང་ཡག་དོན་དག་ལ་དཀའ་ལས་ག་ཚོད་རྒྱག་གི་འདུག་བ། གད་མོ་བགད་ནས་ཨེ་དྲག་རྔན་པ་སྤྲད་ནས་ཨེ་དྲག་པར་ཊི་བཏང་ནས་ཨེ་དྲག་ག་རེ་བྱས་ནས་བྱུང་ནས་མིང་རུ་ཡོང་ཡག་དོན་དག་ལ་ཞིབ་བྱེད་དགོས་འདུག་བ། མིང་ག་རུ་བྱུང་བྱས་མི་མང་གི་ལྟ་རུ་རྒྱབ་པའི་ཁ་ཐུག་ཏུ་སུན་དག་རུ་ཆོད་བྱས་འགྲོ་བསྡད་ཀྱི་འདུག་བ། འགྱུར་བའི་སྡུག་བསྔལ། ཤེས་སོང་། གཏམ་སྙན་གྲགས་ལ་བརྟེན་ནས་སྡུག་བསྔལ་ཡོང་བསྡད་ཡག་ལྟོ་གོས་ལ་བརྟེན་ནས་སྡུག་བསྔལ་ཡོང་བསྡད་ཡག་གཉེན་ཉེ་དུ་ལ་བརྟེན་ནས་སྡུག་བསྔལ་ཡོང་བསྡད་ཡག་གནས་ཁང་ལ་བརྟེན་ནས་སྡུག་བསྔལ་ཡོང་བསྡད་ཡག་གང་ལྟར། མཐོན་པོའི་མཐའ་མ་ལྟུང་བ། བསགས་པའི་མཐའ་མ་འཛད་པ། འགྲོགས་པའི་མཐའ་མ་འབྲལ་བ། མཐོན་པོའི་མཐའ་མ་གུད་པ། ཚང་མ་ལ་གསུང་གི་འདུག་བ། དེ་གི་དེ་གི་འགྱུར་བའི་སྡུག་བསྔལ་ཟེར་བྱས་ཡོད་རེད། བདེ་བ་རུ་ཡོད་རེད་ཧོབ་ཐག་ལ་ཡ། རེད་དེ་ཁོ་རྒྱུ་མ་དག་པ་ལས་སྐྱེས། རྒྱུ་ཉོན་མོངས་ཀྱི་དབང་གིས་བྱས་ནས་ཉོན་མོངས་པའི་གཞན་དབང་ཡིན་པ་ཡིན་དུས་ཙང་ནས། དེས་ཉོན་མོངས་སྐྱེ་བའི་གྲོགས་བྱེད་ཡ། དེས་སྡུག་བསྔལ་སྤྲད་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཟག་བཅས་ཀྱི་ཚོར་བ་བདེ་བ་ཚང་མ་ལོ་སྡུག་བསྔལ་རེད་ཅེས་གསུང་གི་ཡོད་རེད། སྡུག་བསྔལ་བ་རེད་ཟེར། ད་ཚོར་བ་སྡུག་བསྔལ་རེད་ད་ཟེར་གི་ཡོད་མ་རེད་དེ་སྡུག་བསྔལ་བ་རེད་ཟེར་ལབ་པ་རེད། ཤེས་སོང་ང་། སྡུག་བསྔལ་དང་སྡུག་བསྔལ་བ་གཉིས་ལ་ཁྱད་ཆེ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ཟག་བཅས་ཚོར་བ་བདེ་བ་ལས་ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ་དེ་སྡུག་བསྔལ་ཡིན་པ་ཤེས་ཡ་དེ་མུ་སྟེགས་པ་ལ་ཡོད་རེད། སྤྱིར་བཏང་ང་ཚོ་མི་ལ་ད་ཕལ་ཆེར་ཡོད་མ་རེད་དེ། ཡིན་ནའི་མུ་སྟེགས་པའི་ད་ཏིང་ངེ་འཛིན་དོན་དུ་གཉེར་མཁན། ཅིག་བསམ་གཟུགས་སྒོམ་མཁན། འོ་དེ་ཚོའི་གྲས་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཡིད་བྱུང་ནས་འདོད་པའི་ཡོན་ཏན་ལ་རྦད་དེ་ཉེས་དམིགས་སུ་མཐོང་ནས་དེ་ལས་ཡིད་ཐག་བསྲིངས་བྱས་ནང་གི་ཏིང་ངེ་འཛིན་གྱི་རོ་ལ་ཡང་ཆགས་ནས་ཏིང་ངེ་འཛིན་རྩེ་གཅིག་ཏུ་སྒོམ་ཡག་མདོར་ན་ཁམས་གོང་མ་དེ་ཞི་བ་ལ་གཏད། རང་ས་ཡིན་ནའི་འདྲ། ད་གང་ལྟར་རང་ས་ད་འདུག་ཟེར་ན་ཡག་མི་འགྲོ། གོང་མ་གོང་ས་ཞི་བ་ལ་གཏད། རང་ས་རགས་པ་ལ་གཏད་ནས་ད་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་མཁན་ཟེར་ཡ་དེ་གིས་ད་ཟག་བཅས་ཀྱི་ཚོར་བ་བདེ་བ་ལས་ཡིད་སུན་གྱི་འདུག་ག་ས་དེ་འདྲ་ཡིན་དུས་ཟག་བཅས་ཚོར་བ་སྡུག་བསྔལ། ཟག་བཅས་ཚོར་བ་བདེ་བ་ལས་ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ད་འོ་ན་ནང་པ་སངས་རྒྱས་པའི་སྡུག་བསྔལ་སྒོམ་སྟངས་ག་རེ་ཟེར་ལབ་ན། དེས་ན། དེའི་ཕྱིར་ཟེར་བ་དང་རྒྱུ་མཚན་བཀོད་ནས། དེས་ན་འདུ་བྱེད་རང་བཞིན་གྱིས། ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་ཡོད་ལ། ཉེར་ལེན་གྱི། ཉེར་ལེན་ཉེ་བར་ལེན་པ་ཟེར་ཡ་དེ་གཅིག་ཕ་གིའི་འདུ་བྱེད་པ། གཅིག་ཕ་གིའི་བཟོ་མཁན། ལས་ཉོན་གཉིས་ལ་ཟེར་གྱི་ཡོད་རེད། ལས་ཉོན་གཉིས་ཀྱི་ཉེ་བར་ལེན་པ་ཟེར་ཏེ་དེ་གི་གཅིག་